དེ་ནས་ད་དག་སྣང་གི་སྐབས་སུ་ལ་ཁྱད་པར་བརྒྱད་པ་དེ་ཞུས་པ་རེད་ལ། དེ་ནས་ད་དེའི་རྗེས་སུ་ད་དངོས་གནས་ཀྱི་གཞུང་བཤད་པ་དེ་ལ་ཡང་ད་སྤྱིར་དུ་ད་ནང་ཞུས་པ་བཞིན་དུ་གཞི། ལམ། འབྲས་བུ་གསུམ་གྱི་སྒོ་ནས་བསྟན་གནང་བ། དེ་ནས་དང་པོ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྡུས་བསྡུས་ཀྱིས་བསྟན། དེ་ནས་དེ་རྒྱས་པར་བཤད་པ་ད་དེ་འདྲའི་གནང་ཡོད་རེད་ལ། དེ་ནས་དེ་ཡི་ནང་ནས་ད་དང་པོ་གཞི་ཡི་རྣམ་གཞག་དེ་མདོར་བསྡུས་ཙམ་བསྟན་པ་དེ་ལ་ཡང་ད་དོན་རྣམ་པ་གསུམ་འདྲ་པོ་ཅིག་གི་སྒོ་ནས་བསྟན་ཡོད་རེད་ལ། དེ་ནས་ད་སྤྱིར་བཏང་གི་ང་རང་ཚོ་དོན་དམ་པའི་དབང་དུ་བྱས་ན་ཆོས་ཉིད་དེ་བཞིན་ཉིད་ལ་འགྱུར་བ་ཡོད་མ་རེད་ལ། ཆོས་ཉིད་དེ་བཞིན་ཉིད་ཀྱི་གནས་ལུགས་དེ་དེ་ཁོ་ན་ལྟར་དེ་ནི་སྟོང་པ་ཉིད། ད་དཔེར་ན་ང་རང་ཚོ་ཤེས་རབ་སྙིང་པོའི་མདོ་ཡི་ནང་ནས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་པ་ནང་བཞིན་གྱི་ཆོས་ཐམས་ཅད་སྟོང་པ་རེད་ལ། དེ་ནི་དེ་སྟོང་པ་ཡིན་པ་ལ་བརྟེན་དུས་ད་དེ་གཞི་ཡི་གནས་ལུགས་འདྲ་པོ་རེད་ལ། དེ་ནི་ཡིན་ན་ཡང་ད་ལྟ་ང་རང་ཚོ་ལ་གང་མཐོང་གི་ཡོད་རེད་ཟེར་ན་སྟོང་ཉིད་དུ་མཐོང་གི་ཡོད་མ་རེད། དེ་ནི་ཕྱི་ཡི་དངོས་པོ་དང་ནང་གི་སྣང་བ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཞིག་འཆར་གྱི་ཡོད་རེད་ལ། དེའི་ཕྱིར་ན་ང་རང་ཚོ་ལ་ད་དོགས་པ་འདྲ་པོ་དང་ཐེ་ཚོམ་འདྲ་པོ་ག་འདྲས་ཅིག་སྐྱེ་གི་རེད་ཟེར་ན། དེ་ནི་སྟོང་པ་ཉིད་ཡིན་ན་ད་དེ་གི་འཁྲུལ་སྣང་འདི་ག་འདྲས་ཞིག་ནས་ཡོང་ཤེས་ཀྱི་རེད། དེ་རྩ་ནས་ཡོང་ཤེས་ཀྱི་མ་རེད་བསམ་པའི་གི་དོགས་པ་དང་ཐེ་ཚོམ་འདྲ་པོ་ཅིག་སྐྱེས་ན། དེ་ནི་དེ་ཡི་ལན་དེ་སྐབས་འདིར་བསྟན་གནང་བ་རེད། དེ་ནས་ད་དེ་ལ་ཡང་འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་དང་པོ་བློ་གྲོས་མཐའ་ཡས་ཀྱིས། དེ་ནས་ཕྱག་རྒྱ་ཆེན་པོའི་གི་མགུར་གཉུག་མ་རང་ཤར་ཟེར་མཁན་ཅིག་ད་ད་ལྟ་ང་རང་ཚོ་བཀའ་བརྒྱུད་མགུར་མཚོའི་ནང་ལ་ཡོད་རེད་ལ། དེ་ནས་དེའི་ནང་ནས་ད་དེའི་ནང་ནས་ཡང་ཕྱག་རྒྱ་ཆེན་པོ་གཞི་ལམ་འབྲས་གསུམ་གྱི་སྐོར་དེ་བསྟན་གནང་ཡོད་རེད་ལ། དེ་ནས་ད་དེའི་ནང་དུ་གསུངས་ན། གཞི་ཕྱག་རྒྱ་ཆེན་པོ་ཟེར་ཙ་ན། གནས་ལུགས་དང་འཁྲུལ་ལུགས་གཉིས་སུ་གདའ་གསུངས་ཡོད་རེད་ལ། དེ་ནས་ད་དེ་གའི་གཞི་ལམ་འབྲས་གསུམ་གྱི་ནང་ནས་དང་པོ་གཞི་ལྟ་བུ་དེ་ལ་ད་རྣམ་པ་གཉིས་འདྲ་པོ་ཅིག་ཡོད་རེད། རྣམ་པ་གཉིས་དེ་ག་འདི་རེད་ཟེར་ན། གནས་ལུགས་ཟེར་མཁན་དེ་དོན་ཁོ་རང་གི་སྡོད་སྟངས་ག་འདྲ་ཡིན་པ་དེ་རྟོགས་དགོས་པ་ཡིན་པའི་ཕྱིར་ན་དེ་ལ་གནས་ལུགས་ཟེར་གྱི་ཡོད་རེད་ལ། ད་ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོ་འཁོར་བ་ལ་འཁྱམས་པའི་སྐབས་ལ་ག་འདྲ་ཡོང་གི་ཡོད་རེད་ཟེར་ན། དེའི་གི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ཐུབ་ཀྱི་ཡོད་མ་རེད་ལ། དེ་རྟོགས་མ་ཐུབ་པ་ལ་བརྟེན་ནས་དེ་ནི་འཁྲུལ་གྱི་ཡོད་རེད་ལ། དེ་ནི་འཁྲུལ་དུས་འཁྲུལ་ལུགས་ག་འདྲ་ཡིན་པ་ཅིག་དེ་ནི་དེའི་ཕྱིར་ན་གཞི་ཕྱག་རྒྱ་ཆེན་པོ་ལ་གནས་ལུགས་དང་འཁྲུལ་ལུགས་གཉིས་ཡོད་པ་གསུངས་པ་རེད་ལ། དེ་ནི་སྐབས་འདི་ན་ཡང་དེ་བཞིན་དུ་ད་ད་ལྟ་དེ་ནི་འཁྲུལ་ལུགས་ཀྱི་དབང་དུ་བྱས་ན། ད་དོན་དམ་པའི་གི་གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད་སྟོང་པ་སྐྱེ་བ་མེད་པ་ཆོས་ཀྱི་དབྱིངས་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་ལ་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད་ལ། དེ་ཤར་བ་དེ་དཔེ་གི་སྒོ་ནས་བསྟན་ཡོང་དུས་དེ་ལ། དེ་ནི་རྒྱ་མཚོ་དང་རྦ་རླབས་ཀྱི་དཔེ་བསྟན་པ་རེད་ལ། དེ་ནས་ད་དེའི་གི་རྦ་རླབས་དང་ཆུ་གཉིས་ལ་དབྱེ་བ་ཡོད་རེད། དབྱེ་བ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ནས་རྦ་རླབས་ལས་ལོགས་སུ་གྱུར་པའི་གི་ཆུ་ཡོད་མ་རེད། ཆུ་ལས་ལོགས་སུ་གྱུར་པའི་གི་རྦ་རླབས་ཡོད་མ་རེད། ངོ་བོ་གཅིག་པ་རེད། རེད་དེ་ཡིན་ན་ཡང་ང་རང་ཚོ་གི་མཐོང་ཚུལ་ལ། དེ་ནས་རྒྱ་མཚོ་མི་གཡོ་བ་གནས་བསྡད་པ་དེ་ལ། དེ་ནས་རླུང་གིས་དཀྲུགས་ཡོང་བའི་སྐབས་སུ་ལ། དེ་ནས་རྦ་རླབས་མ་འདྲ་བ་ཡོང་གི་ཡོད་རེད་ལ། རྦ་རླབས་ཟེར་མཁན་དེ་རྒྱ་མཚོ་ལས་ལོགས་སུ་གྱུར་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་མཐོང་ཡག་ཅིག་ཡོད་རེད་ལ། དེ་དཔེ་བསྟན་པ། དཔེ་རྣམ་པ་གཉིས་བསྟན་པ་རེད་ལ། དཔེ་རྣམ་པ་གཉིས་ཀྱི་སྒོ་ནས་དང་པོ་དེ། དེ་ནས་རྒྱ་མཚོ་དང་རྦ་རླབས་ཀྱི་དཔེ་གི་སྒོ་ནས། ད་ལྟ་ང་རང་ཚོ་ཡེ་གདོད་མ་ནས་མ་གྲུབ་པ་ཆོས་ཀྱི་དབྱིངས་ཀྱི་སྟོང་པ་ཉིད། ད་དཔེར་ན། རྒྱ་ཆེ་བའི་གི་དབང་དུ་བྱས་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་གི་དབང་དུ་བྱས་ཏེ། དེ་ནས་ད་དེ་ལ་སྟོང་པ་ཉིད་རེད་དེ། ཡིན་ན་ཡང་ད་དེ་རྦ་རླབས་ནང་བཞིན་གྱི་འཁོར་བའི་གི་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། མེད་བཞིན་དུ་ལ་དེ་ཤར་གྱི་ཡོད་རེད། རྦ་རླབས་ལས་རྒྱ་མཚོ་ལས་ལོགས་སུ་གྱུར་པ་མེད་བཞིན་དུ་རྦ་རླབས་ཡོང་གི་ཡོད་རེད་ལ། དཔེ་དེ་བཞིན་དུ་ལ་ང་རང་ཚོ་གི་སྣང་བ་འདི་ཐམས་ཅད་སྟོང་པ་ཉིད་ལས་ལོགས་སུ་གྱུར་པ་མེད་བཞིན་དུ་ལ་སྣང་བ་དེ་ཤར་གྱི་ཡོད་རེད་སོ། ད་དེ་ཆོས་ཐམས་ཅད་ཀྱི་དབང་དུ་བྱས་ན། དེ་ནས་སྤྱིར་བཏང་གི་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་ལ་ག་འདྲས་དེ་གནང་གི་ཡོད་རེད་ཟེར་ན། དེ་ནས་གཙོ་བོ་དེ་རང་གི་སེམས་ཀྱི་སྟེང་དུ་ལ་ཐག་བཅད་ཀྱི་ཡོད་རེད་ལ། དེ་ནས་སེམས་ཀྱི་སྟེང་དུ་ཐག་བཅད་པའི་དབང་དུ་བྱས་ན་སེམས་ཟེར་མཁན་དེ་རང་བཞིན་གྱིས་སྟོང་པ་ཉིད། སེམས་ཟེར་མཁན་དེ་ཁ་དོག་མེད་པ། དབྱིབས་ཡང་མེད་པ། རྣམ་པ་ཡང་མེད་པ། གང་ཡང་མ་གྲུབ་པ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་དེ་ནི་དེའི་ངང་ནས་རྣམ་རྟོག་དང་ཉོན་མོངས་པ་དགའ་སྡུག་ལ་སོགས་པ་ཤར་གྱི་ཡོད་རེད་ལ། དེ་ཤར་བ་དེ་སེམས་ཀྱི་ངོ་བོ་རང་བཞིན་སྟོང་པ་ལས་ལོགས་སུ་གྱུར་པ་ག་པར་འདུག་བལྟས་ན་རྙེད་ཡ་ཡོད་མ་རེད་དེ། ཡིན་ན་ཡང་རྙེད་ཡ་མེད་ན་ཡང་དེའི་རྣམ་པ་དེ་ཤར་གྱི་ཡོད་རེད་ལ། ད་དེ་གཞི་ཡི་གནས་ཚུལ་དང་སྣང་ཚུལ་གྱི་དབང་དུ་བྱས་ན་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་དེ་ལ་ད་དོན་དག་གི་དབང་དུ་བྱས་ན། ད་གཙོ་བོ་ཆོས་ཀྱི་དབྱིངས་དང་སེམས་ཀྱི་གནས་ལུགས་ཀྱི་སྟེང་ནས་ད་སྣང་བ་སྣ་ཚོགས་པ་དེ་ཤར་ཚུལ་ག་འདྲ་ཞིག་ཤར་གྱི་ཡོད་རེད། སེམས་ཀྱི་དབང་དུ་བྱས་ན་རྣམ་རྟོག་དེ་ཚོ་ག་འདྲ་ཞིག་ཤར་གྱི་ཡོད་རེད། ཆོས་ཐམས་ཅད་ཀྱི་དབང་དུ་བྱས་ན་སྣང་བ་སྣ་ཚོགས་པ་འདི་ག་འདྲ་ཞིག་ཤར་གྱི་ཡོད་རེད། ད་དེ་དཔེ་དེ་རྒྱ་མཚོ་དང་རྦ་རླབས་ཀྱི་རྣམ་པ་གིས་འཆར་གྱི་ཡོད་རེད་གསུངས་ནས་དཔེ་གཙོ་བོ་འདྲ་པོ་དེ་བསྟན་པ་རེད་ལ། ད་དེའི་ཞོར་ལ་དཔེ་གཞན་དག་ཅིག་བསྟན་གནང་བ་དེ་ལ་ད་ག་འདྲས་ཅིག་གནང་ཡོད་རེད་ཟེར་ན། དེ་ལྟར་དུ་ད་ཁོང་རིགས་ད་དེའི་སྐབས་དེའི་གི་གནས་སྟངས་ཀྱི་དབང་དུ་བྱས་ན། དེ་ནས་རྒྱལ་པོའི་གི་དེ་ནས་ས་ར་ཧ་མཇལ་གྱི་ཡོད་རེད་ལ། དེ་ནས་ས་ར་ཧ་མཇལ་གྱི་ཡོད་རེད་ལ། ག་དུས་ཡིན་ན་ཡང་ས་ར་ཧ་མཇལ་གྱི་ཡོད་རེད། དེ་ནས་སྐབས་གཅིག་ལ་ས་ར་ཧ་ག་འདྲས་མཇལ་གྱི་ཡོད་རེད་ཟེར་ན། རྒྱལ་པོའི་གི་ས་ར་ཧ་དེ་དེ་ནས་མི་རིགས་ཀྱི་དབང་དུ་བྱས་ན་དེ་ནས་བྲམ་ཟེ་གི་རིགས་ཡིན་པ་ཅིག་མཇལ་གྱི་ཡོད་རེད་ལ་གཅིག་དེ་ནས་དེ་བཞིན་དུ་ལ་ཡང་ཁོང་མཁས་པ་ཆེན་པོ་ཡིན་པའི་དབང་དུ་བཏང་ནས། དེ་ནས་སྐབས་གཅིག་ལ་ད་ས་ར་ཧ་དེ་མཁས་པ་ཆེན་པོ་བྱུང་ནས། དེ་ནས་རྒྱལ་པོའི་གི་ག་འདྲས་གཟིགས་ཀྱི་ཡོད་རེད་ཟེར་ན། པཎྜི་ཏ་ཆེན་པོ་ལ་མཇལ་གྱི་ཡོད་རེད། དེ་ནས་དེའི་གི་ཞར་ལ་ཁོང་རབ་ཏུ་བྱུང་ནས་དགེ་སློང་རྣམ་པར་དག་པ་ཅིག་བྱུང་བ་ཡིན་པའི་ཕྱིར་ན། དེ་ནས་ཁོང་དེ་ནས་རབ་ཏུ་བྱུང་བ་ཅིག་ལ་ཡང་མཇལ་གྱི་ཡོད་རེད། ཡང་ཁོང་མདའ་མཁན་མ་དང་མཉམ་དུ་ད་ལྟ་མི་རིགས་དམན་པའི་གི་དེ་ནས་མདའ་མཁན་མ་དང་མཉམ་དུ་འགྲོགས་པ་ལ་བརྟེན་ནས། དེ་ནས་རྣལ་འབྱོར་པ་འདྲ་པོ་ཅིག་ལ་མཇལ་གྱི་ཡོད་རེད། ཡིན་ན་ཡང་དེ་ནས་ད་ལྟ་བྲམ་ཟེ་ཟེར་ན་ཡང་འདྲ། པཎྜི་ཏ་ཟེར་ན་ཡང་འདྲ། རབ་ཏུ་བྱུང་བ་ཟེར་ན་ཡང་འདྲ། རྣལ་འབྱོར་པ་ཟེར་ན་ཡང་འདྲ། དེ་ངོ་བོ་དེ་ས་ར་ཧ་གཅིག་མ་གཏོགས་ཡོད་མ་རེད་ལ། ཡོད་མ་རེད་དེ། ཡིན་ན་ཡང་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད་ལ། དཔེ་དེ་བཞིན་དུ་ལ་ང་རང་ཚོ་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་ན་ཡང་འདྲ། སེམས་ཉིད་ཀྱི་གནས་ལུགས་ཡིན་ན་ཡང་འདྲ། དེ་དོན་དམ་པ་ལ་ངོ་བོ་སྟོང་པ་རང་བཞིན་མ་གྲུབ་པའི་ཆོས་ཀྱི་དབྱིངས་ལས་འདའ་བ་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་རྣམ་པ་སྣ་ཚོགས་པ་སྣ་ཚོགས་པ་ལ་ཤར་བ་དེ་དེ་འདྲ་ཡོང་གི་ཡོད་རེད་གསུངས་ནས། ད་སྤྱིར་བཏང་གི་འཁྲུལ་སྣང་འདྲ་པོ་དེ་འཆར་སྟངས་ཀྱི་སྐོར་དེ་གསུངས་པ་རེད། དེ་ནས་ད་དེ་ད་ས་བཅད་ཀྱི་དབང་དུ་བྱས་ན་ས་བཅད་དང་པོ། དེ་ནས་ཚིགས་བཅད་ཀྱི་དབང་དུ་བྱས་ན་ཚིགས་བཅད་དང་པོ་དེ་གི་དོན་དག་རེད་ལ། ད་ཚིགས་བཅད་དང་པོ་དེ་གི་བསྟན་ཡག་དེ་གཙོ་བོ་ང་རང་ཚོ་ལ་དེ་ནས་འཁྲུལ་སྣང་ཤར་བའི་གཞི་འདྲ་བོ་དེ་མ་རེད། སྟོང་ཉིད་ཡིན་པ་རེད་དེ། ཡིན་ན་ཡང་སྟོང་ཉིད་ཡིན་བཞིན་དུ་ལ་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཤར་བའི་གི་ཚུལ་དེ་ད་རྒྱ་མཚོའི་གི་དཔེ་དང་ས་ར་ཧ་ཁོང་རིགས་ཀྱི་དཔེ་གཉིས་ཀའི་སྒོ་ནས་བསྟན་པ་རེད། ད་དེའི་རྗེས་སུ་ལ་ས་བཅད་ཀྱི་དབང་དུ་བྱས་ན་གཉིས་པ་རེད་ལ། ཚིགས་བཅད་ཀྱི་དབང་དུ་བྱས་ན་ཡང་གཉིས་པ་རེད་ལ། ད་དེའི་གི་དོན་དག་དེ་ག་རེ་རེད་ཟེར་ན། ང་རང་ཚོ་སྤྱིར་བཏང་གི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་དང་། སེམས་ཀྱི་གནས་ལུགས་ངོ་བོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་དེ་རེད་དེ། ཡིན་ན་ཡང་དེ་འཁྲུལ་གྱི་ཡོད་རེད། ད་དེ་འཁྲུལ་གྱི་ཡོད་པ་དེ་ཚིགས་བཅད་དང་པོ་དེ་གིས་བསྟན་པ་རེད་ལ། འཁྲུལ་གྱི་ཡོད་པ་དེ་ཡང་འཁྲུལ་ཚུལ་མ་འདྲ་བ་ཅིག་གིས་འཁྲུལ་གྱི་ཡོད་རེད། དེ་གང་བྱས་ནས་འཁྲུལ་གྱི་ཡོད་རེད་ཟེར། དེ་ནི་འཁྲུལ་ཚུལ་མ་འདྲ་བ་ག་རེ་འཁྲུལ་གྱི་ཡོད་རེད་ཟེར་ན། ཕྱི་གཟུང་བའི་གི་ཡུལ་དང་ནང་འཛིན་པའི་གི་སེམས་གཉིས་ཀྱི་རྣམ་པ་ལ་འཁྲུལ་གྱི་ཡོད་རེད་ལ། དེ་ནི་དེ་ལ་ཅིག་ལྟ་བྱེད་ཀྱི་ཡུལ་གྱི་རྣམ་པ་ཅིག་དང་། ལྟ་བྱེད་ཀྱི་དེ་ནི་ད་ལྟ་སེམས་ཀྱི་རྣམ་པ་འདྲ་པོ་ཅིག་གཉིས་ཡོད་མ་རེད་དེ། ཡིན་ན་ཡང་དེ་གཉིས་སུ་འཁྲུལ་གྱི་ཡོད་རེད། དེ་འཁྲུལ་པ་དེ་འཁྲུལ་པ་དེ་ལས་ད་འཁྲུལ་པ་སྤྱིར་བཏང་གི་འཁྲུལ་པ་ཙམ་མ་ཡིན་པ་དེ་མེད་བཞིན་དུ་ལ་འཁྲུལ་ན་དང་པོ་གཅིག་འཁྲུལ་ན་ཡང་གཉིས་འཁྲུལ་དོན་ཡོད་མ་རེད་གསུངས་པ་འདྲ་པོ། ད་གཟུང་འཛིན་གཉིས་སུ་འཁྲུལ་གྱི་ཡོད་རེད་ལ། དེ་ནས་དེ་ཡང་ཆོས་ཐམས་ཅད་ཀྱི་དབང་དུ་བྱས་ན་ད་ང་རང་ཚོ་མིག་གི་ཡུལ་དུ་གཟུགས་མཐོང་བ་འདྲ་པོ་ཅིག་ཡིན་ན་མིག་གི་རྣམ་པར་ཤེས་པ་གཟུགས་མཐོང་མཁན་ཅིག་དང་མཐོང་སའི་གི་ཡུལ་གཟུགས་ཅིག་དེ་རྣམ་པ་གཉིས་སུ་ཡུལ་དང་ཡུལ་ཅན་གྱི་རྣམ་པ་ལ་བལྟ་བྱ་དང་ལྟ་བྱེད་ཀྱི་རྣམ་པ་ལ་འཁྲུལ་གྱི་ཡོད་རེད། དེ་བཞིན་དུ་ང་རང་ཚོ་སེམས་རྐྱང་པ་གི་དབང་དུ་བྱས་ན། སེམས་ཀྱི་དབང་དུ་བྱས་ན་ད་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པའི་གི་རྣམ་པ་ལ་འཁྲུལ་གྱི་ཡོད་རེད། ཡུལ་ཅན་དེ་ཡིད་ཀྱི་རྣམ་པར་ཤེས་པ་རེད་ལ། ད་དེ་ལ་ཡུལ་གང་འཁྲུལ་གྱི་རེད་ཟེར་ན་ད་དེ་ལ་དེ་ཡིད་ཀྱི་ཡུལ་དུ་དོན་སྤྱི་གི་རྣམ་པ་འདྲ་པོ། དེ་ནས་སྐབས་འགའ་ལ་ཡུལ་དེ་གི་གཟུགས་ཀྱི་རྣམ་པ་འདྲ་པོ་ཅིག་ཤར་ནས་དེ་ནས་འཁྲུལ་གྱི་ཡོད་རེད། སྐབས་འགའ་ལ་སྒྲ་སྤྱི་གི་རྣམ་པ་ལ་ཤར་ནས་ཡུལ་གྱི་གཟུགས་ཀྱི་རྣམ་པ་ལ་མ་ཤར་ན་ཡང་དེའི་གི་མིང་དང་སྒྲ་ཡི་རྣམ་པ་ལ་ཤར་ནས་འཁྲུལ་གྱི་ཡོད་རེད། དོན་དུ་དེ་ན་སྒྲ་ཡང་ཡོད་མ་རེད། གཟུགས་ཀྱང་ཡོད་མ་རེད། གང་ཡང་ཡོད་མ་རེད། དེ་འཁྲུལ་གྱི་ཡོད་རེད་ལ། དེ་གཉིས་སྣང་གི་འཁྲུལ་པ་རེད། ད་དེ་ག་འདྲ་ཞིག་ཡོང་གི་ཡོད་པ་དེ་ཡང་ས་ར་ཧ་གི་ད་དེ་ད་ལྟ་དོ་ཧ་ཡིན་པའི་ཕྱིར་ན་དེ་ཅིག་སྟབས་བདེ་བོ་དང་གོ་བདེ་བོ་འོང་ཡག་གི་ཆེད་དུ་ལ་དཔེའི་སྒོ་ནས་བསྟན་གནང་བ་རེད། དེ་ནས་ད་དེ་ཡང་དཔེ་ཡི་དབང་དུ་བྱས་ཏེ་ད་དེ་གི་ལན་དེ་ད་དང་པོ་གཅིག་མ་གཏོགས་མེད་པ་ལ་གཉིས་སུ་འཆར་བའི་གི་རྒྱུ་མཚན་དེ་དཔེ་ཡི་སྒོ་ནས་བསྟན་ཡོང་དུས། དེ་ནས་མི་ཁ་ཤས་ཅིག་གིས་དཔེར་ན་མིག་བཙིར་ནས་ད་དང་པོ་མར་མེ་གཅིག་སྤར་ནས་ད་དེ་ན་ལ་གང་ཡོད་རེད་ཟེར་ན་མར་མེ་གཅིག་ཡོད་རེད། ད་དེ་མར་མེ་དེ་ལ་མིག་བཙིར་ནས་མིག་དེ་མཛུབ་མོ་གིས་བཙིར་ནས་བལྟས་ན། དེ་ནི་དེ་ལ་མར་མེ་གཅིག་དེ་གཅིག་ལ་མཐོང་གི་མ་རེད། མར་མེ་གཉིས་སུ་མཐོང་གི་ཡོད་རེད་ལ། གཉིས་སུ་མཐོང་གི་ཡོད་རེད། དེ་དེ་འདྲས་བྱས་ནས་ཤར་གི་ཡོད་རེད། ཤར་གི་ཡོད་རེད་དེ་ཡིན་ན་ཡང་དེ་ན་ལ་མར་མེ་གཉིས་ཡོད་རེད་པས་ཟེར་ན་ཡོད་མ་རེད། མར་མེ་གཅིག་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་ང་རང་གི་སྣང་ཚུལ་ལ་མར་མེ་གཉིས་སུ་མཐོང་གི་ཡོད་རེད། དེ་ང་རང་ཚོ་ཉམས་མྱོང་གི་སྟེང་ནས་གྲུབ་ཀྱི་ཡོད་རེད་ལ། དཔེ་དེ་བཞིན་དུ་ལ་ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་གི་སེམས་དང་ལྟ་བྱེད་ཀྱི་ཡུལ་དང་ལྟ་བྱེད་ཀྱི་སེམས་གཉིས་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་ད་ང་རང་གི་བློ་ལ་དེ་ནི་ཅིག་འཁྲུལ་ཡོང་སྐབས་སུ་ལ་དེ་ནི་དཔེར་ན་མར་མེ་གཅིག་ལ་གཉིས་སུ་མཐོང་བ་བཞིན་དུ་རང་གི་བློ་དེ་གཅིག་ཡུལ་གྱི་རྣམ་པ་དང་གཅིག་ཡུལ་ཅན་གྱི་རྣམ་པ་ལ་ཤར་འགྲོ་གི་ཡོད་རེད་ཟེར་ནས་ད་དེ་དཔེའི་སྒོ་ནས་ལན་དེ་བསྟན་པ་རེད་ལ། དེ་ནི་དེ་ཡང་ཅིག་དང་པོ་ནི་ཆོས་ཐམས་ཅད་གཅིག་སྟོང་པ་ཉིད་ཡིན་པ་ལ་འཁྲུལ་པ་བྱུང་བ་དང་། འཁྲུལ་པ་དེ་ཡང་གཟུང་འཛིན་གཉིས་སུ་ཤར་བ་དེ་དཔེ་ཁྱད་མཚར་པོ་འདྲ་པོ་ཅིག་གི་སྒོ་ནས་ང་རང་ཚོ་འཁྲུལ་གྱི་ཡོད་རེད་ལ། དེ་འཁྲུལ་པ་ཡིན་པ་དེའི་ཕྱིར་ན། དེ་ནི་ས་ར་ཧ་གི་དོ་ཧ་གི་ནང་ལ་གང་གསུངས་ཡོད་རེད་ཟེར་ན། ཀྱེ་མ་གསུངས་ནས་དཔེ་ཅིག་ཁྱད་མཚར་པོ་འདྲ་པོ་ཅིག་ལ། དེ་ནི་དང་པོ་གཅིག་ལ་གཉིས་སུ་འཁྲུལ་འགྲོ་དོན་ཡོད་མ་རེད་དེ། དེ་འདྲ་བྱས་ནས་འཁྲུལ་གྱི་ཡོད་རེད། འཁྲུལ་པའི་གི་དཔེ་དེ་མར་མེ་གཅིག་ལ་གཉིས་སུ་མཐོང་བ་ནང་བཞིན་རེད། དེ་ནས་ད་དེའི་གི་ཚིགས་སུ་བཅད་པ་གཉིས་ཀྱིས་ག་རེ་བསྟན་ཡོད་རེད་ཟེར་ན། ཚིགས་སུ་བཅད་པ་དང་པོ་དེ་གི་ངོ་བོ་སྤྱིར་བཏང་གི་འཁྲུལ་པ། དང་པོ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་པ་ལ། དང་པོ་མ་གྲུབ་པ་ཡིན་པ་ལ། དང་པོ་འཁྲུལ་བའི་གི་ཚུལ་དེ། ད་སྤྱིར་བཏང་གི་ང་རང་ཚོ་འཁྲུལ་བའི་གི་ཚུལ་དེ། དེ་ནས་རྒྱ་མཚོ་དང་རྦ་རླབས་ཀྱི་རྣམ་པའི་གི་དཔེ་གིས་བསྟན་པ་རེད་ལ། གཉིས་པ་དེ་འཁྲུལ་པ་ལ་ཡང་གཟུང་འཛིན་གཉིས་སུ་འཁྲུལ་པ་དེ། དེ་ནི་མར་མེ་གཅིག་ལ་གཉིས་སུ་ཤར་བའི་གི་དཔེ་གི་སྒོ་ནས་བསྟན་ཏེ། ད་དེ་སྣང་གཞི་ལ་གནས་ལུགས་དེ་དང་གནས་ཚུལ་དང་འཁྲུལ་ཚུལ་རྣམ་པ་གཉིས་ཡོད་པའི་ནང་ན་འཁྲུལ་ཚུལ་གྱི་དབང་དུ་བྱས་ཏེ་བསྟན་པ་རེད། དེ་ནས་ད་དེའི་རྗེས་སུ་ལ་ག་རེ་བསྟན་ཡོད་རེད་ཟེར་ན། ང་རང་ཚོ་སྤྱིར་བཏང་གི་གཞིའི་གནས་ལུགས་དེ་དཔེ་ཞི་བ། འཇམ་པ། སེམས་ཀྱི་གནས་ལུགས་ཡིན་ན་ཡང་འདྲ། ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཀྱི་དབྱིངས་ཡིན་ན་ཡང་འདྲ། ངོ་བོ་སྟོང་པ་རང་བཞིན་གསལ་བ་ཡག་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་འཁྲུལ་འགྲོ་བའི་སྐབས་སུ་ལ། དེ་ནི་གང་མེད་པ་ཅིག་མཐོང་གི་ཡོད་རེད་ལ། གང་མེད་པ་དེ་མཐོང་གི་ཡོད་པའི་གི་དཔེ་དེ་ད་ལྟ་དཔེ་གཉིས་ཀྱི་སྒོ་ནས་བསྟན་པ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། ཡོད་པ་དེ་མཐོང་གི་ཡོད་མ་རེད། ད་དེ་ལ་ང་རང་ཚོ་ལ་རྐྱེན་ག་འདྲ་ཡོང་གི་ཡོད་རེད་ཟེར་ན། ཡོད་པ་དེ་མེད་པ་ཅིག་མཐོང་། ཡོད་པ་དེ་མ་མཐོང་རེད་ལ། དེ་ནས་ཡོད་པ་གང་མ་མཐོང་བ་རེད་ཟེར་ན། ད་ད་ལྟ་ང་རང་ཚོ་གི་ཆོས་ཐམས་ཅད་ཀྱི་གནས་ལུགས་ལྟ་བུ་ཅིག་ཡིན་ན་ཡང་འདྲ། སེམས་ཀྱི་གནས་ལུགས་ལྟ་བུ་ཅིག་ཡིན་ན་ཡང་འདྲ། དེ་ངོ་བོ་སྟོང་པ་ཡིན་པ་དེ་སྟོང་པ་ཡིན་པ་ལ་ཧ་མ་གོ་བ་ཅིག་དང་། དེ་ནས་སྟོང་པ་ཡིན་པ་ལ་ད་ད་ནང་ཞུས་པ་བཞིན་དུ་ཕྱག་རྒྱ་ཆེན་པོ་ཟེར་དུས་དེ་སྟོང་པ་དེ། སྟོང་པ་དེ། སྟོང་པ་བེམ་པོ། སྟོང་པ་ལྐུགས་པ། སྟོང་པ་མ་རིག་པ་འདྲ་པོ་ཅིག་མ་རེད་ལ། སྟོང་པ་དེ་གསལ་བ་ཐམས་ཅད་ཤར་དུ་རུང་བ། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་ཀ་ཤར་དུ་རུང་བ་ཅིག་ཡིན་པས་ཡེ་ཤེས་དང་ལྡན་པ་ཅིག་སྟོང་པ་དེ་ཡེ་ཤེས་ཀྱིས་ཁྱབ་པ་ཅིག་ཡིན་པ་ལ། ཁྱབ་པ་ཅིག་རེད་དེ། ཡིན་ན་ཡང་ང་རང་ཚོ་གིས་དེ་མཐོང་གི་ཡོད་མ་རེད། དེ་གང་ཞིག་ནས་མ་མཐོང་བ་རེད་བསམ་པའི་གི་ང་རང་ཚོ་ལ་ཐེ་ཚོམ་སྐྱེ་གི་རེད་ལ། དེ་ནས་དེའི་ཐེ་ཚོམ་དེ་སྐྱེ་བ་དེ་ལ་ཡང་ད་དེའི་ཐེ་ཚོམ་དེ་སེལ་དགོས་པ་ཡིན་པའི་ཕྱིར་ན། དེ་ནས་ཚིགས་སུ་བཅད་པ་གསུམ་པ་དེ་ད་དེ། དེ་ནས་ད་ཚིགས་སུ་བཅད་པ་དང་པོ་དང་གཉིས་པ་དེ་མེད་པ་ཅིག་ཤར་བསྡད་པའི་མེད་པ་ཅིག་ལ་འཁྲུལ་བསྡད་པའི་གི་རྣམ་པ་དེ་གི་དཔེ་གཉིས་ཀྱི་སྟེང་ཡིན་པ་ཅིག་དང་། ཚིགས་སུ་བཅད་པ་གསུམ་པ་དེ་གི་ཡོད་པ་དེ་མ་མཐོང་བའི་རྒྱུ་མཚན་གྱི་དཔེ་དེ་བསྟན་པ་རེད། དེ་ནས་ད་དེ་ཡང་ད་ལྟ་མ་མཐོང་བའི་རྒྱུ་མཚན་དེ་དཔེར་ན་ཡོད་ཀྱང་མཐོང་གི་མ་རེད་གསུངས་ནས། དེ་ནས་ད་དེ་གི་ཡོད་ཀྱང་མི་མཐོང་བའི་དཔེ་དེ་དཔེར་ན་ང་རང་ཚོ་ད་མཚན་མོ་འདྲ་པོ་ཅིག་ལ། དེ་ནས་ཁང་པ་དེ་ནག་ཁུང་ཡོད་པའི་སྐབས་འདྲ་པོ་ཅིག་ལ། དེ་ནས་མར་མེ་མང་པོ་སྤར། དཔེར་ན་གློག་འདྲ་པོ་མང་པོ་ཅིག་སྤར་ནས་དཔེ་ཁྲ་ལམ་མེ་འདྲ་པོ་ཅིག་བྱས་ན་ཡང་། ད་དེ་མིག་ཡོད་མཁན་གྱི་ད་དེའི་སྐབས་སུ་ལ་དང་པོ་མུན་པ་ཡོད་པ་ལ་དེ་ནས་གློག་སྤར་མར་མེ་སྤར་དེ་འདྲའི་གི་སྐབས་སུ་ལ་སྣང་བ་རྣམ་པ་སྣ་ཚོགས་པ་ཤར་གི་རེད། ཤར་གི་རེད་དེ། མིག་མེད་པ་ཅིག་ཡིན་ན། ནི་མིག་མེད་པའི་གང་ཟག་དེ་ལ་ཁོ་མར་མེ་དང་གློག་ལ་སོགས་པ་སྤར་ན་ཡང་ནག་ཁུང་རེད་ལ། དེ་ནས་མར་མེ་དང་གློག་ལ་སོགས་པ་མ་སྤར་ན་ཡང་ནག་ཁུང་ནང་མུན་པ་མུན་ནག་གི་ནང་དུ་གནས་གི་རེད་ལ། དེ་ཁོ་རང་མཚན་ཉིད་རེད། ད་དེ་མིག་མེད་པ་ལ་བརྟེན་ནས་རྨོངས་པ་ལ་བརྟེན་ནས་ད་དེ་གི་གཟུགས་དེ་མཐོང་གི་ཡོད་མ་རེད། ད་གློག་ལ་སོགས་པ་མ་སྤར་ན་ཡང་མཐོང་གི་ཡོད་མ་རེད་ལ། གློག་ལ་སོགས་པ་ག་ཚོད་ཅིག་སྤར་ན་ཡང་ཁོ་ནག་ཁུང་མ་གཏོགས་ཞེ་དྲག་གི་གསལ་དུ་འགྲོ་ཡ་གང་ཡང་ཡོད་མ་རེད་ལ། ད་དེ་གི་དཔེ་རེད། དཔེ་གི་དོན་དེ་བསྟན་ཡོང་སྐབས་སུ་ལ། དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་གསུང་གི་ཡོད་རེད་ལ། ད་ང་རང་ཚོ་ལ་དུས་མཉམ་དུ་དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་པའི་ཡེ་ཤེས་དེ་དེ་ནས་ཡོད་རེད། དེ་ནས་ཐམས་ཅད་ལ་ཁྱབ་ཀྱང་ད་སེམས་ཅན་སུ་ལ་ཡིན་ན་ཡང་དེ་ཡོད་རེད། དེ་ནས་ང་རང་ཚོ་མདོ་ཡི་དབང་དུ་བྱས་ན་རིགས་ཁམས་བདེ་བར་གཤེགས་པའི་སྙིང་པོའི་གི་སེམས་ཅན་ཐམས་ཅད་ལ་ཁྱབ་ཡོད་ཟེར། ད་དེ་འདྲའི་གསུངས་ཡོད་རེད་ལ། དེ་རྒྱུ་མཚན་གྱི་སྒོ་ནས་བསྒྲུབས་ཡོད་རེད་ལ། ང་རང་ཚོ་ཉམས་མྱོང་གི་སྟེང་ནས་ཡིན་ན་ཡང་ད་སེམས་ཅན་སུ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཅིག་མ་གཏོགས་ད་འདི་གི་སངས་རྒྱས་ཀྱི་གོ་འཕང་ག་ཚོད་བསྒྲུབས་ན་ཡང་ཐོབ་ཐུབ་ཀྱི་ཡོད་མ་རེད་ཟེར་ཡོད་མ་རེད་ལ། དེའི་ཕྱིར་ན་དེ་ཡོད་པའི་རྒྱུ་མཚན་དེ་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ན་ཡང་འདྲ་སྟེ། ད་དེ་གང་ཟག་དེ་གི་རྒྱུད་ལ་ཡོད་རེད། སུ་ལ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཁྱབ་པར་ཁྱབ་ཡོད་རེད་དེ། ཁྱབ་ཡོད་རེད་ལ། ཁྱབ་ཡོད་པས་མ་ཟད་པ་གི་དེ་ནི་དེ་ཐག་རིང་པོ་ལ་ཡོད་མ་རེད། ང་རང་ཚོ་ཉེ་པོ་ལ་ཡོད་རེད་ལ། ཉེ་པོ་ལ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་དེ་ཚོ་རྨོངས་པ་གི་སྒྲིབ་ནས་དེ་ནི་དེ་བཀབ་སོང་ཡིན་པའི་ཕྱིར་ན། དེ་ནི་དེ་ལྟ་བུའི་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡང་མཐོང་གི་ཡོད་མ་རེད་ལ། མི་མཐོང་བས་མ་ཟད་པ་སྤྱིར་བཏང་གི་མཐོང་གི་ཡོད་མ་རེད་ལ། དེ་དེ་བཞིན་དུ་ཐག་ཉེ་པོ་ར་ཡོད་རེད་དེ། ཡིན་ན་ཡང་ཐག་རིང་པོ་ལ་ཡོད་པ་ནང་བཞིན་གྱི་ཚོར་བ་ཅིག་མ་གཏོགས་ཐག་ཉེ་པོ་ལ་ཡོད་པའི་སྣང་བ་འདྲ་པོ་ཡོང་གི་ཡོད་མ་རེད། ད་དེ་གི་གཞི་ཡི་གནས་ལུགས་དེ་བསྟན་པ་རེད་ལ། གཞི་ཡི་གནས་ལུགས་དེ་ད་ད་ལྟ་འཁྲུལ་ཚུལ་དང་། མེད་བཞིན་དུ་ལ་འཁྲུལ་བའི་གི་ཚུལ་དང་། དེ་ནས་ཡོད་པ་དེ་ཡང་མ་མཐོང་བའི་ཚུལ་དེ་གཞི་ཡི་གནས་ལུགས་བསྟན་པ་རེད་ལ། ད་དེ་གཞི་ཡི་གནས་ལུགས་དེ་འཁྲུལ་ཚུལ་དེ་དེ་འདྲས་བསྟན་དུས་དེ་ལ་ད་དེ་འཁྲུལ་བ་དེ་དང་བྲལ་ན། དེ་ནི་དེ་འཁྲུལ་པ་དེ་དང་བྲལ་རྒྱུ་ཡོད་པ་ཅིག་རེད། དེ་འཁྲུལ་པ་ཡིན་པའི་ཕྱིར་ན། དཔེར་ན་རྒྱ་མཚོ་ལ་རྦ་རླབས་ཡོད་རེད་དེ། ཡིན་ནའི་རྦ་རླབས་དེ་ཞི་རྒྱུ་ཡོད་པ་ཅན་གྱི། རྦ་རླབས་དེ་མེད་པར་འགྲོ་རྒྱུ་ཡོད་པ་ཅན་གྱི་རེད། རྒྱ་མཚོ་རང་གི་རང་བཞིན་དེ་རྦ་རླབས་ཡིན་ན་དེ་ལ་འགྱུར་བ་ཡོད་མ་རེད་དེ། ཡིན་ན་ཡང་རྒྱ་མཚོ་ལས་རྦ་རླབས་ལོགས་སུ་མེད་པ་ཡིན་པའི་ཕྱིར་ན་རྦ་རླབས་ལ་ཞི་རྒྱུ་ཡོད་པ་ཅིག་དང་། དེ་ནས་དེ་བཞིན་དུ་ལ་མར་མེ་གཉིས་སུ་མཐོང་བ་དེ་ཡང་ད་ང་རང་གི་གློ་བུར་དུ་འཁྲུལ་སོང་བ་ཅིག་ཡིན་པའི་དབང་གིས། དེ་ནས་མར་མེ་གཅིག་མ་གཏོགས་མར་མེ་གཉིས་སུ་མི་མཐོང་བ་ཐབས་བྱེད་རྒྱུ་ཡོད་པ་ཅན་ཅིག་ཡིན་པའི་ཕྱིར་ན། ང་རང་ཚོ་གི་འཁྲུལ་པ་དེ་བྲལ་བར་བྱེད་པའི་གི་ཐབས་དེ། འཁྲུལ་པ་དེ་དང་བྲལ་བར་བྱེད་པའི་གི་ཐབས་ཅིག་བྱས་ན་དེ་འཁྲུལ་པ་དེ་དང་བྲལ་ཡག་ཡོད་རེད། དེ་ནས་ད་དེ་བཞིན་དུ་ལ་ད་ལྟ་ཡོད་པ་ཡེ་ཤེས་ཀྱི་གནས་ལུགས་གསལ་ཆ་དེ་ཡང་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ང་རང་གིས་མ་མཐོང་བ་རེད་མ་གཏོགས་དེ་མེད་པ་མ་རེད། མེད་པ་མ་ཡིན་པའི་ཕྱིར་ན་ང་རང་ཚོ་གིས་དངོས་སུ་མཐོང་ཡག་ཡོད་རེད་ལ། ད་དེའི་ཕྱིར་ན་གཞི་ཡི་གནས་ལུགས་དེ། དེ་ནས་ད་ད་ལྟ་གཞི་ཡི་གནས་ལུགས་དེ་དོང་ནས་རྐྱེན་ཅན་ཅིག་ཡིན་ན་ང་རང་ཚོ་གང་བཟོ་ཡག་ཡོད་མ་རེད་དེ། གཞི་ཡི་གནས་ལུགས་དེ་ཡང་དག་པ་ཅིག་ཡིན་ནས། དེ་ནས་དེ་ང་རང་ཚོ་དེ་ཚེ་འཁྲུལ་སོང་བ་ཡིན་པའི་དབང་གིས། དེ་ནས་དེ་འཁྲུལ་པ་དང་བྲལ་ཡག་ཡོད་པ་ཅིག་དང་། དེ་ནས་དེ་ཡི་གི་གནས་ལུགས་དེ་རྟོགས་ཡག་ཡོད་པ་ཅན་ཅིག་རེད། དེ་ནས་ད་དེ་ལྟ་བུའི་གི་གཞིའི་གནས་ལུགས་དེ་རྟོགས་པར་བྱེད་པའི་གི་ཐབས་ལ་སྤྱི་བཏང་གི་དབང་དུ་བྱས་ན་ང་རང་ཚོ་དེ་ནས་མདོ་དང་སྔགས་རྣམ་པ་གཉིས་ཡོད་རེད་ལ། དེ་ནས་མདོ་གི་དགོངས་པ་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་པ། དེ་ནས་དེ་ལ་ང་རང་ཚོས་མིང་བཏགས་པའི་སྐབས་ལ་ཡང་རྒྱ་ཆེ་བ་མདོ་གསུང་གི་ཡོད་རེད། དཔེ་རྒྱ་ཆེན་པོ། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དོན་གཏན་ལ་ཕབ། དེ་འདྲའི་གནང་གི་ཡོད་རེད་ལ། དེ་ནས་ད་དེ་ལ་ང་རང་ཚོ་གི་སྔགས་ཀྱི་དབང་དུ་བྱས་ན་དེ་ནས་དེ་ལ་དེ་ག་ཚོད་རྒྱ་ཆེན་པོ་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ་གནང་གི་ཡོད་རེད་ཟེར་ན། ཟབ་པ་སྔགས་ཟེར་ཏེ་ད་མན་ངག་གཙོ་བོ་འདྲ་པོ་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད། ད་རྒྱ་ཆེ་བ་མདོ་ཡི་དབང་དུ་བྱས་ན་དེ་དོན་དམ་པའི་དབང་དུ་བྱས་ན་ཆོས་ཐམས་ཅད་སྟོང་པ་ཉིད་དང་ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཉིད་ཀྱི་བདེན་པ་དེ། ད་ད་ལྟ་སྟོང་པ་དབྱིངས་ཀྱི་དབང་དུ་བྱས་ན་ཡང་འདྲ། གསལ་བ་ཡེ་ཤེས་ཀྱི་དབང་དུ་བྱས་ན་ཡང་འདྲ། ཐམས་ཅད་ལ་ཁྱབ་པ་ད་དེ་འདྲས་རེད་དེ། ཡིན་ན་ཡང་དེ་སྒོམ་དགོས་པའི་སྐབས་ལ། བལྟས་ཚེ་རིགས་པས་གཏན་ལ་ཕབ་པའི་སྐབས་སུ་ལ་གསལ་པོ་ཡོད་རེད་དེ། ཡིན་ན་ཡང་སྒོམ་དགོས་པའི་སྐབས་སུ་ལ་བལྟས་ཚེ་དཀའ་ལས་ཡོད་རེད་ལ། ད་དེ་ལ་མན་ངག་གནད་དང་ལྡན་པ་ཟེར་དུས་ཟབ་པ་སྔགས་ཟེར་དུས་དེ་གནད་འགག་ཅིག་གི་སྟེང་ལ་བཀྲོལ་དུས་དེ་ལ་དེ་ནི་བལྟས་ཚེ་ང་རང་ཚོ་ལ་སྒོམ་བདེ་བ། སྒོམ་ནས་འབྲས་བུ་ཐོབ་རྒྱུ་ཡོད་པ་ལ་སྟབས་བདེ་བ་ཡོང་གི་ཡོད་རེད་ལ། དེ་ནི་དེ་ཟབ་པ་སྔགས་ཀྱི་མན་ངག་དེ་ག་འདྲས་བྱེད་ཀྱི་རེད་ཟེར་ན། རྒྱ་ཆེ་བའི་ཆོས་ཐམས་ཅད་སྟོང་ཉིད་ཡིན་ན་ཡང་འདྲ། སྟོང་ཉིད་མ་ཡིན་ན་ཡང་འདྲ། གཞན་དག་གིས་ཞེ་དྲག་གནོད་པ་བསྐྱལ་གྱི་ཡོད་མ་རེད། ད་ང་རང་ཚོ་ལ་དངོས་གནས་གནོད་པ་བསྐྱལ་མཁན་དེ་ང་རང་སེམས་ཀྱི་སྟེང་གི་འཁྲུལ་པ་དེ་རེད། ང་རང་སེམས་ཀྱི་སྟེང་གི་འཁྲུལ་པ་དེ་ཡིན་དུས་ང་རང་གི་སེམས་ཀྱི་སྟེང་ལ་ཅིག་ཉོན་མོངས་པ་སྐྱེས་ན་ཡང་འདྲ། སྡུག་བསྔལ་དང་སྐྱོ་ཤས་ཀྱི་རྣམ་པ་སྐྱེས་ན་ཡང་འདྲ། དེ་ནས་སེམས་ལ་འགྱོད་པ་ལ་སོགས་པ་སྐྱེས་ན་ཡང་འདྲ། དེ་ནས་སེམས་ལ་དགའ་སྡུག་ལ་སོགས་པ་མང་པོ་སྐྱེས་ན་ཡང་འདྲ་སྟེ། ད་དེའི་གི་སེམས་ལ་བདེ་སྡུག་དང་དགའ་སྡུག་མཐོ་དམན་མང་པོ་ཅིག་བྱུང་ནས་སྐབས་སྐབས་ལ་སྤྲོ་བསྡད་པའི་གི་རྣམ་པ་ཅིག་དང་སྐབས་སྐབས་ལ་སེམས་པ་སྐྱོ་བསྡད་པའི་གི་རྣམ་པ་འདྲ་བོ། དེ་ནས་མ་བདེ་བ་དང་མ་སྐྱིད་པ་དེ་འདྲས་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་རྩ་བ་ག་འདི་བཅད་དགོས་ཀྱི་ཡོད་རེད་ཟེར་ན། ནང་གི་སེམས་ཀྱི་རྩ་བ་དེ་བཅད་དགོས་ཀྱི་ཡོད་རེད། ནང་གི་སེམས་ཀྱི་རྩ་བ་དེ་བཅད་དུས་དེ་ལ་ག་འདྲས་སེ་བཅད་དགོས་ཀྱི་ཡོད་རེད་ཟེར་ན། སེམས་ཁོ་རང་གི་གནས་སྟངས་དེ་བས། དེ་ནས་ཆོས་ཐམས་ཅད་ཀྱི་གནས་སྟངས་དེ་སྟོང་ཉིད་དུ་རྟོགས་དགོས་ན། དེ་ནས་དེ་རིགས་པས་གཏན་ལ་ཕབ་པའི་སྐབས་སུ་ལ་སྟོང་ཉིད་དུ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྒོམ་པས་ཉམས་སུ་མྱོང་བའི་སྐབས་སུ་ལ་དེ་ནས་ལམ་སང་ལམ་སང་ཉམས་མྱོང་སྐྱེ་ཡ་ཅན་ཅིག་མ་རེད་དེ། ནང་གི་སེམས་ལ་བལྟས་ན་ཡང་འདྲ། ནང་གི་རྣམ་རྟོག་ལ་བལྟས་ན་ཡང་འདྲ། གང་ལྟར་ཡང་དེ་ནས་སེམས་ལ་ལྟ་བའི་སྐབས་སུ་ལ་སེམས་དེ་སྟོང་པ་ཆོས་ཉིད་ཀྱི་རང་གཟུགས་ཞིག་ད་ཅིག་སྣང་བ་ལ་ང་རང་ཚོ་སེམས་ཀྱི་རྣམ་པ་དང་རྣམ་རྟོག་གི་རྣམ་པ་འདྲ་པོ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་དོན་གྱི་དབང་དུ་བྱས་ན་ངོ་བོ་རང་བཞིན་གྱིས་སྟོང་པ་དེ་ང་རང་ཚོ་གི་རྩད་བཅད་ན་རྩད་ཆོད་ཡ་ཡོད་པ། ང་རང་གི་སེམས་དེ་ག་པར་འདུག་བལྟས་ན་རྙེད་ཡ་མེད་པ། ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ། སེམས་དེ་ལ་ཁ་དོག་ག་འདྲ་འདུག་བལྟས་ན་ཁ་དོག་མེད་པ། སེམས་དེ་ལ་དེ་ནས་དབྱིབས་ག་འདྲ་འདུག་བལྟས་ན་དབྱིབས་ཀྱི་རྣམ་པ་འདྲ་པོ་གང་ཡང་མེད་པ། གང་ཡང་མེད་པ་དེ་ག་རེ་རེད་ཟེར་ན་སེམས་རང་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ། དེའི་སྟོང་པ་ཡིན་པ་དེ་ཤེས་ན། དེ་ནས་སེམས་ཀྱི་སྟེང་གི་ཚོར་བ་དང་། སེམས་ཀྱི་སྟེང་གི་དགའ་སྡུག་དང་། སེམས་ཀྱི་སྟེང་གི་ཆགས་སྡང་དེ་ཚོ་དེ་གི་གནས་སྐབས་ལ་ཡང་ཕན། མཐར་ཐུག་ལ་ཡང་ཕན་གྱི་རེད་ལ། མཐར་ཐུག་རྩ་བ་ནས་སྤང་ཐུབ་ཀྱི་ཡོད་རེད་ལ། གནས་སྐབས་ལ་ཡང་ད་ཚོར་བ་བདེ་བ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་ལ། དེ་ཕྱིར་ན་ང་རང་ཚོ་སེམས་ཀྱི་སྟེང་དུ་ལ་རྩ་བཅད་ནས་སྒོམ་གྱི་ཡོད་རེད། དེ་ནས་ད་དེ་ལྟར་དུ་བྱེད་དུས་དེ་ལ་གཞི་ཡི་གནས་ལུགས་དེ་གསུང་དགོས་པའི་རྒྱུ་མཚན་དེ་ག་འདྲས་ཀྱི་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོ་གི་སྒོམ་རྒྱབ་ཀྱི་ཡོད་རེད་ལ། སྒོམ་རྒྱབ་དུས་དེ་ལ་སྒོམ་དེ་གང་གི་ཆེད་དུ་རྒྱབ་ཀྱི་ཡོད་རེད་ཟེར་ན། ཅིག་ཚོར་བ་སྐྱིད་པོ་འདྲ་པོ་ཅིག་གི་ཆེད་དུ་ལ་རྒྱབ་ཀྱི་ཡོད་རེད་པས་ཟེར་ན་དེ་ཡང་མ་རེད། སྣང་བ་འདྲ་མི་འདྲ་ཤར་ཡག་གི་ཆེད་དུ་ལ་རྒྱབ་ཀྱི་ཡོད་རེད་པས་ཟེར་ན། ཅིག་མིག་གི་ལམ་ལ་དཀར་པོ་སེར་པོ་དམར་པོ་འདྲ་པོ་སྣང་བ་མ་འདྲ་བ་ཤར་ཡག་གི་ཆེད་དུ་སྒོམ་གྱི་ཡོད་རེད་པས་ཟེར་ན་དེ་ཡང་མ་རེད་ལ། དེ་ནས་སྤྱིར་བཏང་གི་སེམས་ཞི་བ་དང་དུལ་བ་ཡག་པོ་འོང་ཡག་གི་ཆེད་དུ་སྒོམ་གྱི་ཡོད་རེད་པས་ཟེར་ན། སྤྱིར་བཏང་གི་སེམས་ཞི་བ་དང་དུལ་བ་ཡོང་ཡག་གི་ཆེད་དུ་སྒོམ་གྱི་ཡོད་རེད་དེ། ཡིན་ན་ཡང་མཐར་ཐུག་གི་དམིགས་ཡུལ་དེ་དེ་མ་རེད། འོ་ན་ག་རེ་རེད་ཟེར་ན། ད་གཏན་དུ་སེམས་དེ། དེ་ནས་ཉོན་མོངས་པ་དང་རྣམ་རྟོག་གི་རྐྱེན་མེད་པ། སྡུག་བསྔལ་དང་། དེ་ནས་སེམས་སྐྱོ་བ་དང་འགྱོད་པ་ལ་སོགས་པའི་རྐྱེན་མེད་པ། དེ་ནས་སེམས་དེ་ཤིན་ཏུ་ཞི་བ། ལྷོད་པ། དུལ་བ། དེ་ནས་གསལ་བ། ཤེས་རབ་དང་ལྡན་པ། དེ་ལྟ་བུ་ཅིག་སེམས་དེ་གཙང་མ་འདྲ་པོ་ཅིག་ཡོང་ཡག་གི་ཆེད་དུ་ད་ནོ། ད་ང་རང་གི་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་གཙང་མ་བྱེད་ཡག་རེད་ཟེར་ཞུ་བ་རེད་ལ། གཙང་མ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ལ་དེ་སྒོམ་གྱི་ཡོད་རེད་ལ། གཙང་མ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་པས་ཟེར་ན་ཡོང་ཐུབ་ཀྱི་ཡོད་རེད། དོན་གཞི་ཡི་གནས་ལུགས་ཁོ་རང་ལ་གཙང་མ་ཡོད་རེད་ལ། དེ་ལ་གནས་སྐབས་དེ་ཚེ་འཁྲུལ་པ་འདྲ་པོ་དེ་གི་ད་རྦ་རླབས་འདྲ་པོ་ཅིག་དང་འཁྲུལ་པ་འདྲ་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་རང་གི་སེམས་ཁོ་རང་གི་ངོ་བོའི་གི་གནས་སྟངས་མ་རེད། དེ་ཚེ་འཁྲུལ་པ་དང་དེ་ནས་གནས་སྐབས་ཀྱི་འཁྲུལ་པ་ཙམ་ཞིག་རེད་ལ། དེ་ནས་རྒྱུ་མཚན་དེའི་ཕྱིར་ན་གནས་སྐབས་ཀྱི་འཁྲུལ་པ་ཙམ་ཞིག་དེ་ཕར་སྤངས་ནས་སེམས་གཙང་མ་དེ་ཚུར་ཤར་ཡག་དང་། སེམས་གཙང་མ་དེ་ཤར་ན་དེ་ནི་དེ་ལ་བརྟེན་ནས་ཀྱི་སྒོམ་བརྒྱབ་ནས་ཉམས་མྱོང་དེ་ཅི་ཡང་མེད་པ་ཅིག་ལ་འགྱུར་འགྲོ་བ་མ་ཡིན་པ། དེ་ནས་ད་སངས་རྒྱས་ཀྱི་ཡོན་ཏན་གྱི་དབང་དུ་བྱས་ན། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་ན། ཆོས་ཉིད་ཀྱི་གནས་ལུགས་གང་ག་མཁྱེན་ཐུབ་པ། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ན། དེ་ནི་ཤེས་བྱའི་གི་ཆོས་ཐམས་ཅད་ཤེས་པའི་གི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་འོང་ཡག་གི་ཆེད་དུ་ལ་སྒོམ་གྱི་ཡོད་རེད་ལ། དེ་འོང་ཡག་གི་ས་བོན་འདྲ་པོ་དེ་ག་ན་ཡོད་རེད་ཟེར་ན། ང་རང་ཚོ་སེམས་ཀྱི་སྟེང་དུ་ཡོད་རེད་ལ། དེ་ཐོབ་པར་བྱ་བའི་གི་ཆེད་དུ་ལ་དེ་སྒོམ་དེ་རྒྱབ་ཀྱི་ཡོད་རེད། དེ་ནས་ད་དེ་གི་སྤྱིར་བཏང་གི་ད་རྒྱལ་པོ་དུ་བ་དེ་ལ་ཚིགས་སུ་བཅད་པ་བཞི་ཅིག་ཡོད་པའི་ནང་ནས་དང་པོ་དང་གཉིས་པ་དང་གསུམ་པ་དེ་ཞུས་པ་རེད་ལ། ད་དེའི་དོན་དག་ལ་ག་རེ་བསྟན་ཡོད་རེད་ཟེར་ན། དེ་ནས་གཞི་དང་ལམ་དང་འབྲས་བུ་གསུམ་གྱི་ནང་ནས་གཞི་མདོར་བསྟན་པ་འདྲ་པོ་ཅིག་གཞི་མདོར་བསྟན་པ་དེ་ད་དེ་ཚིགས་སུ་བཅད་པ་གསུམ་གྱིས་བསྟན་ཡོད་རེད་ལ། དེ་རིང་གི་སྐབས་སུ་ལ་དེ་ཞུས་པ་རེད་ལ། དེ་ནས་ཡང་དོ་དགོང་གི་སྐབས་སུ་ལ་ཁ་ཤས་ཀྱིས་དྲི་བ་འདྲ་པོ་གནང་བསྡད་ཡོད་ན། དྲི་བ་གཅིག་གཉིས་ཅིག་གནང་རོགས་བྱེད་གནང་ན། ད་དོན་སྤྱི་དང་སྒྲ་སྤྱི་གི་སྐོར་དེ་གསུངས་སོང་། དེ་གི་དོན་དག་ཅི་རེད། ད་ལྟ་དེ་གསུངས་པའི་དགོས་པ་དང་རྒྱུ་མཚན་དེ་ཅི་རེད། ད་དེ་སྤྱིར་བཏང་གི་སེམས་ཀྱི་འཁྲུལ་སྣང་གི་སྐོར་ལ་བཤད་ཀྱི་ཡོད་རེད་བ། དེ་ནས་སེམས་དེ་ལ་འཁྲུལ་ཆ་འདྲ་པོ་དེ་རང་བཞིན་གྱི་ཡུལ་གཟུང་འཛིན་གཉིས་སུ་གྲུབ་ཡོད་མ་རེད་དེ། ཡིན་ན་ཡང་གཟུང་འཛིན་གཉིས་ཀྱི་རྣམ་པ་ལ་ཤར་གྱི་ཡོད་རེད་ལ། དེ་ནས་ཡུལ་དོན་སྤྱི་གི་རྣམ་པ་ལ་ཤར་འོང་དུས། ད་ང་རང་ཚོ་འདྲ་པོ་ཅིག་ཡིན་ན། ད་ལྟ་ད་འདི་ན་ལ་བསྡད་པའི་སྐབས་སུ་ལ། དེ་ནས་རང་གི་ཁྱེད་རང་རྣམ་པའི་གི་ཁང་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན། དེ་ནས་དེའི་གི་ཁང་པའི་རྣམ་པ་དང་། སྒོ་དང་། སྒེའུ་ཁུང་དང་། དེ་ནས་ཉལ་ས་དང་། ད་དེ་ཚོ་གི་རྣམ་པ་ཆ་ཚང་ཅིག་ཤར་གི་རེད། ཤར་འོང་གི་རེད། ད་དེ་བསམ་བློ་བཏང་ན་དེ་ཤར་གི་རེད་ལ། ཤར་གི་རེད་དེ། ཡིན་དངོས་གནས་དེ་ན་ལ་ང་རང་གི་སེམས་ཀྱི་སྟེང་དུ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡོད་མ་རེད་དེ། དེའི་གི་དབྱིབས་ཀྱི་རྣམ་པ་དང་ཁ་དོག་གི་རྣམ་པ་ཆ་ཚང་ཅིག་ཤར་གི་ཡོད་རེད་ལ། ད་དེ་ང་རང་ཚོ་སེམས་ནང་ནས་སོང་ན་དེ་ལ་དོན་སྤྱི་ཟེར་གི་ཡོད་རེད་ལ། དེའི་དོན་སྤྱི་དེ་དེ་ནི་མེད་བཞིན་དུ་ལ་ཤར་བའི་གི་དོན་དག་འདྲ་པོ་དེ། དེ་ནི་དངོས་གནས་ཀྱི་དེ་ན་ཡོད་མ་རེད། དེ་བཞིན་དུ་ལ་སྒྲ་སྤྱི་ཟེར་བའི་སྐབས་སུ་ལ་དངོས་གནས་ཀྱི་སྒྲ་མ་ཡིན་པ། ད་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པའི་གི་ངོ་ལ་སྒྲ་གི་རྣམ་པ། ད་དཔེར་ན་མི་གཅིག་གི་མིང་གི་རྣམ་པ་འདྲ་པོ་ཅིག་དང་། སྐྱ་ཀ་གཅིག་གི་མིང་གི་རྣམ་པ་འདྲ་པོ་ཅིག་ད་དེ་སྐྱ་ཀ་དེ་ཡར་འཁུར་བ་དང་མར་ལེན་པ་ལ་སོགས་པ། ད་དེ་འདྲའི་གི་སྐད་ཆ་དེ་དེ་ལ་བསམ་བློ་བཏང་བའི་སྐབས་སུ་ལ། དེའི་མཉམ་དུ་ལ་དེའི་མིང་དང་ཚིག་དང་སྐད་ཆ་བཤད་པ་དེ་གི་རྣམ་པ་དེ་ཤར་གི་ཡོད་རེད་ལ། དེ་ཅིག་ཨ་མཆོག་ལ་གོ་གི་ཡོད་རེད་པས་ཟེར་ན་གོ་གི་ཡོད་མ་རེད། སྒྲ་དངོས་རེད་པས་ཟེར་ན་དངོས་ཡོད་མ་རེད་དེ། ཡིད་ཀྱི་ཡུལ་དུ་ལ་སྒྲ་གི་གཅིག་གི་རྣམ་པ་འདྲ་པོ་ཅིག་ཤར་གི་ཡོད་རེད་ལ། དེ་ཡིད་ཀྱི་སྣང་བ་འདྲ་པོ་ཅིག་རེད་པ། དེའི་སྣང་བ་དེ་ཤར་གི་ཡོད་རེད། སྒྲ་གཅིག་གི་རྣམ་པ་ལ་ཤར་གི་ཡོད་རེད། དོན་གཅིག་གི་རྣམ་པ་ལ་ཤར་གི་ཡོད་རེད། ཡིན་ན་ཡང་དེའི་ངོ་བོ་དེ་དེ་ནི་དེ་ན་ལ་གང་ཡང་གཟུགས་ཀྱི་རྣམ་པ་ལ་གྲུབ་ཡོད་མ་རེད། སྒྲ་ཡི་རྣམ་པ་ལ་གྲུབ་ཡོད་མ་རེད། སེམས་ཀྱི་སྟོང་པའི་རང་གཟུགས་འདྲ་པོ་ཅིག་དེ་ན་ཤར་གི་ཡོད་རེད། ད་ལྟ་དེ་ཡིན་ན་ང་ཚོ་གི་བསྐྱེད་རིམ་སྒོམ་པའི་སྐབས་སུ་དེ་ཡང་མགྲིན་བཅུ་རེད་པས། བསྐྱེད་རིམ་སྒོམ་པའི་སྐབས་སུ་ལ་དོན་གཅིག་གི་སྒོ་ནས་སྒོམ་གི་ཡོད་རེད་ལ། དེ་ནི་དེ་ཡང་ང་རང་ཚོ་ད་ལྟ་ང་རང་གི་སྒྲ་གཅིག་དང་དོན་གཅིག་གི་རྣམ་པ་བཤད་དོན་དེ་ག་འདི་རེད་ཟེར་ན། དེ་ནི་སྣང་བ་ལྟར་དུ་མ་གྲུབ་པ་དང་། ཐོས་པ་ལྟར་དུ་མ་གྲུབ་པའི་རྣམ་པ་ལ་བཤད་ཀྱི་ཡོད་རེད་ལ། དེ་ནི་ང་རང་ཚོ་བསྐྱེད་རིམ་སྒོམ་པའི་སྐབས་སུ་ལ་ག་འདྲས་ཅིག་གི་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། དེ་དོན་དམ་པའི་གནས་ལུགས་བེད་སྤྱོད་མ་བྱས་པར་ཀུན་རྫོབ་ཀྱི་སྣང་བ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ལ། ཀུན་རྫོབ་ཀྱི་སྣང་བ་ལ་དེ་ནི་ད་ལྟ་དངོས་སུ་དེ་ནི་ལྷ་ཡི་དམ་གྱི་ལྷ་ཡི་སྐུ་ཡི་རྣམ་པ་ལ་དེ་ནི་དངོས་སུ་མ་མཐོང་ན་ཡང་ཡིད་ཀྱི་སྟེང་དུ་ལ་དེ་ནི་བསྒོམས་ནས་དེ་ནི་དེ་རིམ་པས་ཀྱི་གསལ་ཆ་ཐོབ་པའི་ཆེད་དུ་ལ། དེ་ནི་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་སྒོམ་གྱི་ཡོད་རེད། གཅིག་དེ་ཏོག་ཙམ་གསལ་ཆ་ཐོབ་པའི་ཆེད་དུ་རེད་ལ། གཅིག་དེ་སྟོང་པ་གི་ངོ་བོ་རྙེད་པའི་ཆེད་དུ་རེད་པ། ད་ལྟ་ཕྱག་རྒྱ་ཆེན་པོའི་སྐབས་ལ། དྲི་བ་གཉིས་རང་འདུག་དྲི་བ་དང་པོ་དེ། ད་ལྟ་དེ་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་པའི་སྐབས་སུ་དེ་ནས་སེམས་དེ་མ་བཅོས་པ་གི་ངང་དུ་བཞག་དགོས་ཀྱི་འདུག་གསུངས། དེ་ནས་ཕྱག་རྒྱ་ཆེན་པོ་གི་ཉམས་ལེན་དེ་ཡང་གྲུབ་མཐའ་དང་མ་འདྲེས་པ་ཅིག་དགོས་ཀྱི་འདུག་དེ་ད་ལྟ་དེ་ཆིངས་ཤིག་གསུངས་པའི་སྐབས་སུ་དེ་གྲུབ་མཐའ་དང་མ་འདྲེས་པ་དང་། དེ་ནས་རེ་དོགས་མེད་པ་ཅིག་དགོས་ཀྱི་འདུག་དཔེར་ན་ད་སྒོམ་བརྒྱབ་ན་དེ་ནས་སེམས་གསལ་སིང་ངེ་བ་དེ་ཡོང་གི་རེད་འདྲ་བོ་ཞིག་རྣམ་རྟོག་མེད་པ་དགོས་ཀྱི་འདུག་ཟེར། ཡིན་ནའང་ཆོས་མང་པོ་གོ་ཚར་བ་ཡིན་ན་དེ་ནས་དེ་འདྲ་བོ་གི་དེ་རྣམ་རྟོག་དང་ད་སེམས་ཆོས་དགོས་པ་གི་རྣམ་རྟོག་དང་གྲུབ་མཐའ་གི་བསམ་པ་དེ་མང་པོ་ལབ་གི་རེད་ཟེར། ཡ་ཡ། དྲི་བ་དང་པོ་དེ་རེད་ཟེར། དྲི་བ་གཉིས་པ་དེ། ཕྱག་རྒྱ་ཉམས་སུ་ལེན་པའི་སྐབས་སུ་དེ་མཉམ་བཞག་ན། ཉམས་དེ་དངོས་གནས་མ་བཅོས་པ་གི་ཉམས་ཡིན་ནམ། སེམས་ཀྱི་བཟོ་བ་གི་ཉམས་ཡིན་ནམ་ག་འདྲ་ཞིག་ཧ་གོ་གི་རེད། དེ་གི་ག་རེ་ཟེར་ཅིག་བློས་བྱས་མ་ཡིན་པ། རེད། བློས་བྱས་མ་ཡིན་པ་དེ། བློས་བྱས་མ་ཡིན་པ་དང་གྲུབ་མཐའི་བློས་མ་བསྒྱུར་བ་གསུང་ཡ་དེ་གི་གཙོ་བོ་སྒོམ་པའི་གི་མཐིལ་དེ་ག་འདྲ་རེད་ཟེར་ན། རང་གི་སྒོམ་དེ་དེ་ནི་སྒོམ་དེ་ཡག་པོ་ཅིག་དགོས། སྒོམ་གྱི་ཚོར་བ་འདྲ་པོ་དེ་ཡག་པོ་ཅིག་དགོས། དེ་ནས་དེ་ལ་ཉམས་མྱོང་འདྲ་པོ་ཅིག་ཡག་པོ་ཅིག་དགོས་བསམ་ནས་སེམས་དེ་ལ་ཅིག་བཟོ་བཅོས་བཏང་གིན་བཏང་གིན་སྒོམ་ན། དེ་ནས་དེ་གི་ཁྲིད་ཁ་ཤས་ནང་གསུངས་ཡོད་རེད། སྒོམ་འཇའ་ཚོན་མ་རེད། སྒོམ་འཇའ་ཚོན་མ་རེད་འགྲོ། འཇའ་འདྲ་པོ་ཅིག་དེ་ཅིག་ཡག་པོ་འདྲ་པོ་ཅིག་དགོས་རྒྱུ་གི་འཆར་གཞི་འདྲ་པོ་ཅིག་རེད་འགྲོ་གི་རེད་ལ། དེ་ནི་དེའི་གི་དངོས་གནས་ཀྱི་སེམས་ཀྱི་གནས་ལུགས་ཁོ་རྙེད་ཀྱི་ཡོད་མ་རེད། ང་རང་གི་དེ་ཕར་བསྒྲིབས་ནས་བཟོ་བཅོས་བཏང་དེ་རེད་པ། དེ་ནི་དེའི་ཕྱིར་ན་དེ་སྤང་ཡག་གི་ཆེད་དུ་ལ་གྲུབ་མཐས་མ་བསྒྱུར་བ་དང་། དེ་ནི་དེ་ལ་བློས་བྱས་མ་ཡིན་པ་དང་དེ་ཚོ་ཆེད་དུ་གསུངས་པ་རེད་ལ། རྒྱུ་མཚན་དེའི་ཕྱིར་ན་ང་རང་ཚོ་གི་ཕྱག་རྒྱ་ཆེན་པོ་སྒོམ་ཟེར་མཁན་དེ་གསར་དུ་བཟོས་ནས་གསར་པ་ཅིག་ཡག་པོ་ཅིག་བཟོས་ནས་སྒོམ་པ་རེད་པས་ཟེར་ན་མ་རེད། སེམས་ཁོ་རང་གི་གནས་ལུགས་ངོ་མ་ག་འདྲས་ཡོད་པ་དེ་དངོས་སུ་ཉམས་སུ་མྱོང་དགོས་པ་ཡིན་པའི་ཕྱིར་ན། དེ་ནི་དེར་བཟོ་བཅོས་མ་བྱེད་ད་ག་ཟེར་བཞག་གསུངས་པ་རེད་ལ། དེ་བཟོ་བཅོས་མ་བྱེད་ཟེར་མཁན་དེ་ཡང་ཅིག་ཉོན་མོངས་པ་རྣམ་རྟོག་འདྲ་པོ་ཅིག་རྗེས་སུ་འབྲངས་ནས་དེ་བཀག་མ་བཞག་ད་ཉོན་མོངས་པ་ཁོ་རང་བཞིན་གྱིས་བཞག་དགོས་རེད་གསུངས་པ་ནང་བཞིན་མ་རེད་ལ། དེ་གི་སེམས་ཁོ་རང་གི་ངོ་བོ་སྟོང་པ་ཡིན་ན་ཡང་སྟོང་པ་ཡིན་པ་དེའི་ངང་དུ་མཉམ་པར་བཞག་གསལ་བ་ཡིན་ན་ཡང་གསལ་བ་དེའི་ངོ་བོ་དེ་ངོ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། ཡང་ན་ངས་སྟོང་པ་ཅིག་དགོས་བསམ་ནས་སྟོང་པ་ཅིག་ལ་བློས་བཟོས་བཞག་པ་འདྲ་པོ་ཅིག་དང་། ཡང་ན་འདི་ལ་གསལ་བ་ཅིག་དགོས་བསམ་ནས་གསལ་བ་ཅིག་བློས་བཟོས་ནས་སྒོམ་བསྡད་པ་འདྲ་པོ་ཅིག་མ་ཡིན་པ་ཅིག་ལ་གོ་གི་ཡོད་རེད། དྲི་བ་གཉིས་པ་དེ་མཉམ་བཞག་པའི་སྐབས་སུ་དེ་ནས་ཉམས་དེ་དེ་བློས་བཟོ་བ་ཡིན་ན་ཡང་ན་དངོས་གནས་ཀྱི་ཕལ་ཆེར་དེ་མོ་རང་ལབ་མ་སོང་མ། ཕལ་ཆེར་སེམས་ཀྱི་གནས་ལུགས་ཀྱི་ཉམས་ཡིན་ན་ག་འདྲ་ཞིག་ཧ་གོ་གི་རེད། ད་དེ་ད་ལྟ་གསལ་པོ་ཁ་ཐུག་ལ་ཤེས་ཀྱི་མི་འདུག་སྟེ། ཡང་ནས་ཡང་དུ་བསྒོམས་ན། དེ་ནས་ད་དེ་བློས་བཟོས་པ་ཡིན་ན་ཉམས་ན་བིང་དང་འདྲ་སྟེ་ཡལ་ནས་འགྲོ་གསུང་བ་རེད་ལ། དེ་ཡང་ནས་ཡང་དུ་བསྒོམས་ན་དེ་ནས་བློས་བཟོས་པའི་ཉམས་ཡིན་ན་ད་དེ་ག་སེ་དེ་ལ་སྐྱེས་ཟེར་ཞེ་དྲག་འཐེན་ཡ་མེད་པ་ཁོ་རང་རང་བཞིན་གྱིས་ཡལ་འགྲོ་བ་འདྲ་པོ་ཅིག་ཡོང་གི་རེད་ལ། དངོས་གནས་ཀྱི་ཉམས་ཤར་བ་ཡིན་ན་དེ་ནས་རྟོགས་པ་དེ་བརྟན་པོ་ལ་ཡོང་གི་ཡོད་རེད་ལ། དེ་དེ་ཚེ་དྲི་བ་འདྲ་པོ་ཞེ་དྲག་མ་བྱེད། ཁོ་རང་དེ་ག་སེ་དེ་མུ་མཐུད་ནས་བསྒོམས་ན་དེ་ནས་ག་འདྲ་རེད་འདུག་ག་ལེ་ག་ལེ་ཧ་གོ་གི་རེད། དེ་ནས་ད་ལན་དེ་ཙམ་བྱས་ན།